ཨོ་ཁམས་པའི་གླེང་སྟེགས་ཀྱི་ནང་ལོགས་ལ་ཡ་དེ་ནས་ཚོགས་པ་འདི་གི་ཚོགས་གཙོ་དང་སྟངས་འཛིན་པ། ཨ་ནི་ཡོངས་སུ་རྫོགས་པ་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། ཨ་ནི་ད་ཡིན་ཡང་འདི་ང་ཚོ་ཅིག་ཁམས་པའི་གླེང་སྟེགས་ཟེར་མིང་ཅིག་བཏགས་ཤག་རེད་མ་གཏོགས་ཡོད་ཡ་དེ་ད་ཆོལ་ཁ་གསུམ་གྱི་མི་ཡོད་པའི་བཟོ་འདྲ་ཅིག་རེད། བྱས་ཙང་ད་ག་རེ་ཡིན་ན་མེད་ན་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། ཨ་ནི་ལོ་གསར་ད་ལོ་གསར་ཡོང་གྲབས་བྱེད་ཀྱི་འདུག་ཨ་ནི་ང་བསྡད་ས་ལ་ནི་ད་རིང་29་རེད་ཤག་ཨ་ནི་ཤར་ཕྱོགས་ཀྱི་དེ་ཚོ་ལ་ཡ་ད་རིང་གནམ་གང་ཡིན་གྱི་རེད། ཨོ་དེ་འདྲ་སོང་ཙང་དེ་ནི་ད་ད་རིང་ང་རང་གི་བོད་པའི་གི་ལོ་གསར་མ་ཚར་སྔོན་ལ་ཡ་ཚིག་གཅིག་གཉིས་ཅིག་བཤད་ཡ་གི་བསམ་ཚུལ་འདྲ་པོ་ཅིག་བྱུང་། ཨ་ནི་ད་ཉེ་ཆར་ང་རང་ཚོ་ཟླ་བ་སྤྱི་ཟླ་གཉིས་པ་གི་ནང་ལོགས་ལ་ཡ་ད་ང་རང་ཚོ་གི་བཙན་བྱོལ་གི་ནང་ལོགས་ལ་ཨ་ནི་བོད་པ་ཅིག་མི་གནད་ཡོད་ཟེར་ན་མི་འདུག་ཆབ་སྲིད་པ་ཟེར་ན་མི་འདུག་ཨ་ནི་ཆོས་ལུགས་ཐོག་ནས་འགོ་ཁྲིད་ཟེར་ན་མི་འདུག་དེ་འདྲ་ཁག་ཅིག་ད་དགོངས་པ་རྫོགས་པ་རེད་བ། ཨ་ནི་ད་སྤྱི་ཟླ་གཉིས་པ་ཏ་རིག་6་ལ་ཡ་ཨ་ནི་སོག་པོ་ནང་ལ་ཡ་ང་རང་ཚོ་སྒོ་མང་གྲྭ་ཚང་གི་རིན་པོ་ཆེ་གཅིག་དགོངས་པ་རྫོགས་པའི་གི་གནས་ཚུལ་ཐོན་ཤག་ཨ་ནི་དེ་ག་ནང་བཞིན་སྤྱི་ཟླ་གཉིས་པ་གི་ཏ་རིག་7་ལ་ཡ་ཨ་ནི་ང་ཚོ་དགའ་ལྡན་ཁྲི་ཟུར་ཨ་ནི་ཁྲི་101་། ཨ་ནི་ཁྲི་ལོ་རི་ནང་རྒྱ། ཨ་ནི་ཡོ་རོབ་རྒྱལ་ཁབ་ཀྱི་ཧྥ་རན་སི་ལ་ཡ་སྐུ་མྱ་ངན་ལས་འདས་པའི་གི་གནས་ཚུལ་དེ་འདྲ་ཐོན་འདུག་བ། ཨ་ནི་སྤྱི་ཟླ་གཉིས་པ་གི་ཏ་རིག་8་ལ་ཡ་ང་རང་ཚོ་ཨ་ནི་རྐང་ཐང་སྒོ་སྲུང་ཟེར་ན་མི་འདུག་ཨ་ནི་བཀའ་བློན་སྦུག་ལ་ཡ་ཨ་ནི་སྐུ་ངོ་སྲིད་རྒྱ་ལོ་དོན་གྲུབ་དགོངས་པ་རྫོགས་པའི་གི་གནས་ཚུལ་དེ་འདྲ་ཐོན་པ་རེད། ད་ཡིན་ན་ཡང་ངས་དུས་བསྡད་དེ་ཡིན་པ་དེ་ནི་ད་དུས་ཅིག་ལྟ་དུས་ལ་ཡ་ཨ་ནི་བཀའ་བློན་ཁྲི་ཟུར་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་དེ་གཞུང་འབྲེལ་གྱི་མྱ་ངན་བྱེད་སྟངས་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་རིགས་སྤུན་ཟླ་གི་ཚོགས་པ་ཚང་མ་གིས་ཀྱི་ཞབས་བརྟན་སྐོང་ཡ་དེ་ཚོ་ནི་ཡག་ཐག་ཆོད་འདྲ་པོ་ཅིག་བྱས་སོང་། ཨ་ནི་དེ་ཡག་པོ་རེད་བསམ་གྱི་འདུག་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་འདྲ་པོ་བྱས་ན་ཁོ་རང་མི་ཚེ་ནང་ལོགས་ལ་ཨ་ནི་བཙན་བྱོལ་ནང་ལ་སླེབས། ལས་ཀ་ལས། ཨ་ནི་བཙན་བྱོལ་ནང་ལ་དགོངས་པ་མྱ་ངན་རྫོགས་པ་རེད་བ། ཨ་ནི་དེ་ཚོ་ཡག་པོ་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་གུས་ཞབས་བྱེད་མཁན་ཚོ་ག་ལ་ཡག་པོ་རེད་ཟེར་ནས་ཞུ་ཡ་ཡིན། དེ་ཚོ་ལ་ཡ་བསམ་ཚུལ་གང་ཡང་མེད་ཟེར་ནས་ཞུ་གི་ཡོད། ཨ་ནི་ལྷག་དོན་དུ་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཨ་ནི་མྱ་ངན་གྱི་ཡིག་ཆ་དེ་འདྲ་གསལ་བསྒྲགས་བཟོ་བ་མཐོང་སོང་། དེ་ཚང་མ་ཡག་པོ་རེད་ཟེར་ནས་ཞུ་གི་ཡོད། ཨ་ནི་དེ་གི་ནང་ལོགས་ལ་ཡ་ད་གནས་ཚུལ་བང་རིམ་བྱུང་བ་གི་ནང་ལོགས་ལ་ཡ་བློ་ཕམ་ཆེ་ཤོས་དེ་ག་རེ་འདུག་ཟེར་ན། ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་ཁྲི་ཐོག་101་ཁྲི་ལོ་རི་ནང་རྒྱ་ད་སྤྱི་ཟླ་གཉིས་པ་ཏ་རིག་7་ལ་ཡ་ཡོ་རོབ་ཀྱི་རྒྱལ་ཁབ་ཧྥ་རན་སི་ལ་ཡ་སྐུ་མྱ་ངན་འདས་ཡ་རེད་བ། ཨ་ནི་དེ་ཐོག་ལ་ཡ་ང་རང་ཚོ་བཙན་བྱོལ་བོད་གཞུང་ངམ་བཙན་བྱོལ་སྒྲིག་འཛུགས་ཀྱི་ཆོས་སྡེ་ལྷན་ཁང་ཡིན་ན་རེད། དེ་འདྲ་གི་ཐོག་ལ་ཡ་གསལ་བསྒྲགས་དང་མྱ་ངན་གང་ཡང་མི་འདུག་དེ་ག་ནང་བཞིན་ཚོགས་པ་སྐྱིད་སྡུག་ཡིན་ན་རེད། ལྷག་དོན་དུ་ཨ་ནི་ཅིག་སེ་འབྲས་དགེ་གསུམ་ཡིན་ན་རེད། རྒྱུད་གྲྭ་སྟོད་སྨད་ཡིན་ན་རེད། དེ་འདྲ་གི་ཅིག་མྱ་ངན་བྱས་ཤག་རེད། ཞབས་བརྟན་བྱས་ཤག་ཟེར་ཅིག་གོ་ཡ་གོ་མ་སོང་། ཡང་གོ་མ་སོང་དེ་ཡང་ང་མི་གཅིག་གིས་མ་གོ་ཡིན་ན་མི་བྱེད་པ་ཆགས་ཀྱི་མ་རེད་བ། དེ་འདྲ་འདྲ་པོ་བྱས་འདི་དེ་འདྲ་འདྲ་པོ་དེ་ཏིས་ཞིག་ཁྱད་མཚར་པོ་དང་ཡ་མཚན་པོ་རེ་ཅིག་བྱུང་། ཨ་ནི་ལྷག་དོན་དུ་ག་རེ་ཟེར་དགོས་རེད། ད་ང་ཚོ་ནང་ཆོས་ཀྱི་རི་བོ་དགེ་ལུགས་པ་གི་ནང་ལོགས་ལ་ཅིག་བཤད་སྲོལ་འདྲ་པོ་ཅིག་ཡོད་རེད་ད། ཨ་ནི་ཨ་བོ་རང་གིས་འཇོན་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་གྱི། ཨ་ནི་དགའ་ལྡན་ཁྲི་ལ་འགྲོ་ཚར་བའི་གཞུག་གུ་ལ་ཡ་ཨ་ནི་རྗེ་ཙོང་ཁ་པ་གི་སྐུ་ཚབ་དངོས་སུ་ཨ་ནི་ཁྲོ་ན་མ་ད་ལི་གི་ད་བླ་མ་ཅིག་ཆགས་ཀྱི་ཡོད་རེད་ཟེར་གྱི་ད་བཤད་སྲོལ་འདྲ་པོ་ཅིག་དེ་འདྲ་ཡོད་འདུག་རེད་བ། དེ་འདྲ་སོང་ཙང་ང་རང་ཚོ་ཨ་ནི་ཁྲི་ལོ་རི་ནང་ཅན་ཡིན་ན་ཨ་ནི་དགའ་ལྡན་ཁྲི་པ་ལ་ཕེབས་ནས་ཁོ་རང་ཨ་ནི་དུས་ཚོད་མ་རྫོགས་བར་དུ་དེ་ནས་རི་བོ་དགེ་ལུགས་པ་གི་ཁྲི་པར་བྱས་ནས་ཨ་ནི་ཧྲ་ཐག་ཐག་བྱས་ནས་བཞུགས་པ་རེད་བ། ཨ་ནི་དགའ་ལྡན་ཁྲི་པ་བྱས་དུས་ཚོད་རྫོགས་ཚར་བའི་གཞུག་གུ་ལ་ཡ་ཨ་ནི་ཁོ་རང་ཤཱཀྱ་ཨ་ནི་ཕྱི་རྒྱལ་ཡོ་རོབ་རྒྱལ་ཁབ་ལ་བཞུགས་བྱས་ཨ་ནི་ད་ལྟ་བར་དུ་སུ་བསྡད་ཡ་རེད་བ། སོང་ཙང་དེ་ཚོ་གི་ཐོག་ལ་ཡ་བཙན་བྱོལ་བོད་མི་སྒྲིག་འཛུགས་ཡིན་ན་རེད། དེ་ག་ནང་བཞིན་ཚོགས་པ་སྐྱིད་སྡུག་ཡིན་ན་རེད། མི་སྒེར་ཡིན་ན་རེད། ཨ་ནི་དེ་འདྲ་གི་ཐོག་ལ་ཡང་མྱ་ངན་གུས་འདུད་ཞུ་མཁན་གང་ཡང་འདྲ་བ་ཅིག་བྱུང་མི་འདུག་འདྲ་བ་ཅིག་དྲན་གྱི་འདུག་ཨ་ནི་ལྷག་དོན་དུ་དེ་ནི་ང་ཚོ་རི་བོ་དགེ་ལུགས་པ་གི་སྤྱི་འཐུས་རྣམ་པ་གཉིས་ཡོད་རེད་ད། ཆོས་བརྒྱུད་སོ་སོ་ལ་སྤྱི་འཐུས་གཉིས་རེ་གཉིས་གཉིས་རེ་ཡོད་རེད་བ། སྤྱི་འཐུས་ཆོས་བརྒྱུད་ལྔ་ཡོད་ལབ་དགོས་རེད། སྤྱི་འཐུས་10་ཐམ་པ་ཡོད་རེད། བྱས་ཙང་ང་ཚོ་དགེ་ལུགས་པ་སྤྱི་འཐུས་གཉིས་ཀྱི་ལ་ཡ་དེ་ཚོ་ཐོག་ལ་ཡ་གང་སྐུ་ཅིག་གསལ་བསྒྲགས་འདྲ་པོ་ཅིག་དང་གང་སྐུ་ཅིག་མི་འདུག་ དགའ་ལྡན་ཁྲི་པ་སྐུ་མྱ་ངན་ལས་འདས་པ་དེ་ཚོ་ཨ་ནི་ཆོས་བཤད་ལས་འདྲ་ན་ཞིག་འདྲ་ཅིག་མ་གཏོགས་ཨ་ནི་དགའ་ལྡན་ཁྲི་པ་སྐུ་མྱ་ངན་ལས་འདས་པའི་བཟོ་འདྲ་ཅིག་རྩ་བ་ཉིད་ནས་གི་དེ་འདྲ་གི་ཚོར་སྣང་འདྲ་ཅིག་མེད་པ་བཟོ་འདྲ་ཅིག་སླེབས་སོང་བ། ཨ་ནི་དེ་ཚོ་ཐོག་ལ་ཡ་མཚན་པོ་རེད་ལབ་གི་ཡོད། དེ་ཐབས་སྐྱོ་པོ་འདྲ་པོ་ཅིག་རེད་བསམ་གི་འདུག་སོ་སོ་རྐུབ་བཀྱག་དེ་ག་འདྲ་ཡི་ཐོག་ལ་ཡར་འགྲོ་བ་རེད། ཨ་ནི་ཡ་གིར་འགྲོ་ཚར་དུས་ལ་ཡ་རི་བོ་དགེ་ལུགས་པ་གི་བླ་སྤྲུལ་སུ་འདྲ་བོ་ཅིག་ན་ཚང་མ་ལ་གུས་ཞབས་འདྲ་མཉམ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ཆབ་སྲིད་རང་གི་ལྟ་གྲུབ་ཀྱི་ཐོག་ནས་འགྲོ་བ་ཡིན་ན་ད་འགྲིག་གི་མ་རེད། ང་ཚོ་ཆབ་སྲིད་རང་གི་དེ་ནི་ཁྱོད་ཤི་ང་གསོན་གྱི་བསམ་བློ་རང་བཏང་གི་ལས་ཀ་བྱས་ན་དེ་འགྲིག་གི་མ་རེད་བ། ཨ་ནི་ལྷག་པར་དུ་ང་རང་ཚོ་ཆོས་བརྒྱུད་ལྔ་གི་སྤྱི་འཐུས་10་ཡོད་རེད་བ། ཨ་ནི་ཆོས་བརྒྱུད་གཞན་པ་གི་སྤྱི་འཐུས་ཚོ་ཡིན་ན་དེ་སོ་སོ་ཡིན་ན་བློ་ཕམ་འདྲ་པོ་ཅིག་བྱུང་། ཨ་ནི་ཡ་གིར་སླེབས་ཚར་རེད། ཆོས་ལུགས་སུ་དང་སུ་ཡིན་ན་ཨ་ནི་བླ་ཆེན་ད་ཆོས་བརྒྱུད་ཁག་གི་བླ་ཆེན་དང་ད་བླ་མ་སུ་འདྲ་པོ་ཅིག་སྐུ་མྱ་ངན་འདས་ཡོད་ན་ཕྱོགས་ཕན་ཚུན་གི་ཨ་ནི་མྱ་ངན་གི་གུས་ཞབས་བྱེད་ཡ་དང་མྱ་ངན་གི་ཅིག་རིམ་པ་འགྲོ་སྟངས་འདྲ་པོ་བྱེད་དགོས་ཡ་དེ་ཁོ་རང་ཤུགས་ཀྱི་འགྲོ་སྟངས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་ཡ་གིར་སླེབས་ཚར་བསམ་པ་དང་སོ་སོ་གི་ཆོས་བརྒྱུད་དེ་ལ་ཨ་ནི་ཁ་ཆག་སྣ་རལ་མ་ཡོང་བ་ཡིན་ན་གཞན་པ་ལ་ཡ་ཁ་ཆག་སྣ་རལ་དང་ག་རེ་ཡོང་ན་ང་ལ་ཇུས་གཏོགས་སྤུ་ཙམ་མེད་བཟོ་འདྲ་བོ་ཅིག་བསྡད་ཡིན་ན་དེ་ནོར་འཁྲུལ་རེད་བ། ང་རང་ཚོ་རྩ་བའི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཡིན་ན་རེད། རེད། ཆོས་བརྒྱུད་ཁག་གི་སྤྱི་འཐུས་ནས་ཡར་འགྲོ་གི་ཡོད་རེད། ཡ་གིར་སླེབས་ཚར་རེད། བོད་མི་མང་གི་བདེ་སྡུག་ལ་ལྟ་ཡ་དང་གཉིས་པ་ཨ་ནི་ཆོས་བརྒྱུད་ཡོངས་སུ་རྫོགས་པ་ལ་ཡ་གུས་ཞབས་བྱེད་དགོས་ཀྱི་རེད་བ། མཐོང་ཚུལ་གཅིག་པ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་སོ་སོ་ཆོས་བརྒྱུད་གཅིག་པུ་དེ་དེ་ལ་ཡ་ཅིག་ཨ་ནི་ཡག་པོ་ཡོང་ན་དེ་དགའ་བསུ་ཞུ་མཁན་བཟོ་འདྲ་ཞིག་བྱེད། སྡུག་པོ་ཡོད་ན་མྱ་ངན་ཞུ་མཁན་བཟོ་འདྲ་ཞིག་བྱེད། གཞན་པ་ཆོས་བརྒྱུད་ལ་གང་བཀོད་ཅིག་ཡག་སྡུག་ག་རེ་ཡོད་ན་ང་ལ་ཇུས་གཏོགས་མེད་ཟེར་མཁན་བཟོ་འདྲ་བསྡད་ཡ་ཡིན་ན་དེ་ཏག་ཏག་རང་བསྡད་ཀྱི་མི་འདུག་ཟེར་ནས་ཞུ་ཡ་ཡིན། ད་རེས་ཁ་སང་སྤྱི་ཚོགས་ཀྱི་ནང་ལ་བསམ་ཚུལ་རབ་དང་རིམ་པ་མང་པོ་ཡོང་འདུག་གི་འདུག་ཨ། བྱས་ཙང་དེ་ཚོ་མ་འོངས་པ་ལ་དེ་ནི་བསམ་ཚུལ་དེ་ལ་མི་ཚོ་གི་མཐོང་ཚུལ་མང་རུ་མང་རུ་འགྲོ་ཡ་ཅིག་རེད་མ་གཏོགས་ཉུང་རུ་ཉུང་རུ་འགྲོ་ཡ་ཅིག་རེད་མི་འདུག་ཨ། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་རྩ་བའི་ང་རང་ཚོ་རི་བོ་དགེ་ལུགས་པ་གི་ཨ་ནི་ད་སྔ་དགའ་ལྡན་ཁྲི་པ་ཟེར་ཡ་དེ་ཞེ་པོ་ཅིག་རེད་ཟེར་ཡ་དེ་ཨ་ནི་མ་འོངས་པ་ལ་ཡ་ཨ་ནི་ག་རེ་ཆགས་ས་རེད་ད། དགའ་ལྡན་ཁྲི་པ་ཟེར་ཡ་དེ་ཨ་ནི་ག་རེ་ག་རེ་འགྲེལ་བཤད་རྒྱག་ས་རེད་ད། བྱས་ཙང་ང་ཚོ་དགེ་ལུགས་པ་ཟེར་ཡ་དེ་བར་སྐབས་ཅིག་ལ་ཆབ་སྲིད་རྐྱང་རྐྱང་འཁྲབ། ཆབ་སྲིད་རྐྱང་རྐྱང་འཁྲབ་སྟེ་ད་ད་ལྟ་ཏོག་ཙམ་ཅིག་ཨ་ལ་པད་ཀོ་བཟོ་འདྲ་ཆགས་ཚར་འདུག་བ། ང་རང་ཚོ་དགེ་ལུགས་པ་རང་ཚོད་ཞེ་དྲག་མི་འཇོག་བཟོ་འདྲ་པོ་ཅིག་ཨ་ནི་དངོས་འབྲེལ་དྲང་འབྲེལ་ཨ་ལ་པད་ཀོ་བཟོ་འདྲ་པོ་ཅིག་ཆགས་ཅིག་བསྡད་འདུག་གི་འདུག་བ། དེ་འདྲ་ཡིན་དུས་ང་ཚོ་རི་བོ་དགེ་ལུགས་པ་གི་ལས་ཀྱི་སྣེ་མོ་ཚང་མ་བསམ་བཏང་དགོས་ཡ་ཅིག་རེད་བ། དགའ་ལྡན་ཕོ་བྲང་ཡིན་ན་བསམ་བཏང་དགོས་ཡ་རེད་ད། དེ་ཚོ་ཐོག་ལ། དགའ་ལྡན་ཕོ་བྲང་ཟེར་ཡ་དེ་ཡོང་ས་དེ་དོན་པོ་ག་ནས་ཡོང་རེད། རི་བོ་དགེ་ལུགས་པ་གི་སྒྲིག་འཛུགས་འདི་གི་ཐོག་ནས་དགའ་ལྡན་ཕོ་བྲང་གླེང་ཕྱོགས་རེད་མ་གཏོགས། རྗེ་ཙོང་ཁ་པ་གི་ཆོས་བརྒྱུད་དེ་གི་བརྒྱུད་ནས་མར་རི་བོ་དགེ་ལུགས་པ་ཟེར་ཡ་དེ་དགའ་ལྡན་ཕོ་བྲང་ཟེར་ཡ་དེ་གླེང་ཕྱོགས་རེད་མ་གཏོགས། དགའ་ལྡན་ཕོ་བྲང་ཟེར་ཡ་དེ་ཨ་ནི་ས་ནང་ནས་ཡར་དོན་ཕྱོགས་མ་རེད། གནམ་ནས་མར་ཟག་ཕྱོགས་མ་རེད་བ། དེ་འདྲ་ཡིན་རེད། དགའ་ལྡན་ཁྲི་པ་གཅིག་སྐུ་མྱ་ངན་ལས་འདས་དུས་དེ་འདྲ་འཇམ་ཐིང་ཐིང་བསྡད་དགོས་ཡ་ས་ཨ་ཡོད་ན། ནམ་རྒྱུན་ང་རང་ཚོ་ཞེ་པོ་ཤེས་དགོས་རེད་བ། བཙན་བྱོལ་ནང་གི་བོད་པ་ཚོ་གི་མི་ཆེ་འབྲིང་ཆེ་གསུམ་གི། རྒྱ་ནག་གཞུང་གི་དེ་ནི་བོད་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་པར་བཞག་ཆོག་གི་མི་འདུག་ཆོས་དད་རང་མོས་མི་འདུག་ཟེར་གྱི་ང་རང་ཚོ་སྐད་རྒྱག་དགོས་རེད་བ། ད་སྐད་རྒྱག་ན་འགྲིག་གི་རེད་བ། དེ་རྒྱ་ནག་གཞུང་གི་རྒྱལ་བ་རིན་པོ་ཆེ་གི་སྐུ་པར་དགོན་པ་ནང་བཞག་མ་ཆོག་པ་དང་གཅིག་ཆོས་ལུགས་ཐོག་ལ་ཆོས་དད་རང་མོས་ལ་ཞེ་དྲག་གི་དབང་ཆ་མ་སྤྲད་པ་དེ་གསལ་པོ་འདྲ། དེ་ལ་ངོ་རྒོལ་རྒྱག་ན་ཡིན་ཆ་ཆོད། ཡིན་ན་ཡང་ང་རང་ཚོ་ནང་ལོགས་ལ་བཙན་བྱོལ་གྱི་ནང་ལོགས་ལ་རང་དབང་ཆ་ཚང་ཡོད་ས་ཅིག་ལ་ཡ་ཨ་ནི་ག་རེ་བྱས་ནས་ག་རེ་བྱས་ནས་གུས་ཞབས་མ་བྱས། ག་རེ་བྱས་ནས་མི་ལ་མི་མ་བརྩི། དགའ་ལྡན་ཁྲི་པ་ཤི་འགྲོ་དུས་མྱ་ངན་འདས་འདོད་དུས་དེ་ལ་གུས་ཞབས་བྱེད་མ་དགོས་ཡ་དང་མྱ་ངན་ཞུ་མ་དགོས་ཡ་གི་ག་རེ་བྱ་རེད། དེ་ནི་ད་ང་ཚོ་ཁ་ཕར་ལོག་ནས་རྒྱ་མིར་ཁ་གཏད་བཅག་ས་རེད་པས། ང་རང་བསམ་བློ་ཡག་པོ་བཏང་དང་། ང་རང་ཚོ་བཙན་བྱོལ་ནང་མི་སྦ་ར་ཀོ་མི་ཟེར་ཡོད་མ་རེད། བོད་ལ་ཡ་ཁྱེད་ཀྱི་འདི་ཐོབ་ཐང་མི་འདུག་ནི་ནི་ནི་ཐོབ་ཐང་མི་འདུག་ཅི་ཅི་ཅི་མཐོང་ཆུང་བྱེད་ཀྱི་འདུག་ནི་ནི་ནི་ཨ་ནི་མི་རིགས་ཀྱི་ཁྱེད་ནི་ཅི་བྱེད་ཀྱི་འདུག་ཟེར་ཅིག་ང་ཚོ་ཁ་ཡོད་ཚད་བཤད་ཡ་ཅིག་ཡིན་པ། ཡིན་ན་ང་རང་ཚོ་ནང་ཁོག་ལ་བསམ་བློ་བཏང་དང་ག་རེ་བྱེད་ཀྱི་འདུག་དེ་ནི་མི་ལ་བཤད་ཡ་གི་ད་ཆབ་སྲིད་སུ་ཚང་གི་འདུག་བས། བཙན་བྱོལ་ནང་གི་ལས་ཀྱི་སྣེ་མོ་ཚོ་གི་དེ་ཚང་མར་བསམ་བཏང་གི་རེད་ད། ཨ་ནི་ང་མི་གཅིག་ནད་ཆགས་མ་ཆགས་དང་འདོད་པ་གང་མ་གང་དེ་གལ་ཆེན་པོ་གང་དགོས་ཀྱི་མ་རེད། ཡིན་ན་ང་ཚོ་བྲིས་གི་སྤྱི་ཚོགས་ཀྱི་ནང་ལ་གནས་ཚུལ་དེ་ཚོ་ཅིག་དྲང་པོ་གི་ཐོག་ལ་ཅིག་ཡོང་ན་བསམ་ཤེས་དགོས་རེད་མ་གཏོགས། སོ་སོ་ཁེ་ཕན་གྱི་དོན་དག་གང་མ་རེད་བ། རྣམ་པ་ཚོ་ནང་ཆོས་བྱེད་ཀྱི་འདུག་བ། ཅིག་སོ་སོ་གི་ངོ་དགའ་དཔེ་ལེ་བཤད་ས་འདྲ་བོ་ཅིག་དང་ཅིག་རེ་བ་རྒྱག་ས་འདྲ་བོ་ཅིག་ནི་དེ་ཚོ་གི་མི་ཚང་དེ་གི་ཅིག་ཆེད་དུ་ཨ་ལི་ཤེས་ན་ལ་ཕན་ཆེ་སེམས་སྡུག་འདྲ་བོ་ཞིག་བྱས་ནས་ལམ་ཁར་འགྲོ་བསྡད་མཁན་འདྲ་བོ་མཐོང་གི་འདུག་བ། ད་ད་རེས་དགའ་ལྡན་ཁྲི་པ་རི་བོ་དགེ་ལུགས་པ་གི་དགའ་ལྡན་ཁྲི་པ་སྐུ་ན་ངན་འདུས་ཏེ་ཨ་ནི་སྤྱི་འཐུས་གཅིག་གི་ན་ངན་ཞོ་བྱང་ཆུབ་གཅིག་དང་ཚོགས་པ་སྐྱིད་སྡུག་གཅིག་གི་ན་ངན་ཞོ་བྱང་ཆུབ་ཀྱི་མཐོང་ཡ་མི་འདུག་ཨ། འཛིན་སྐྱོང་བཀའ་ཤག་ཡིན་ན་རེད། དེ་ག་རེ་རེད་ད། ང་ཚོ་ཆུ་བཞི་སྒང་དྲུག་ཡིན་ན་རེད། མིང་དེ་ང་ཚོ་ཆུ་བཞི་སྒང་དྲུག་རྫིག་པོ་ཞེ་པོ་ཅིག་རེད། བསྟན་སྲུང་དྭང་བླངས་ཟེར་གྱི་བས། སངས་རྒྱས་བསྟན་པ་ལ་ཡ་སྲུང་བྱ་བྱེད་མཁན་ཡིན་ལབ་གི་རེད། ད་དེ་ག་རེ་ཆགས་སོང་ད། དགའ་ལྡན་ཁྲི་པ་ཞིག་སྐུ་ན་ངན་འདི་རེད། ཨ་ནི་ལས་ཤོག་ཅིག་གི་ཐོག་ལ་མ་ན་ངན་གྱི་ཡི་གེ་ཅིག་ཕུལ་ཐུབ་དགོས་མ་རེད། ག་རེ་ཅིག་གི་བསྟན་སྲུང་ཨ་ཕའི་རོ་འདྲ་ཞིག་འདི། ཇོ་བོ་རོན་པོ་ང་ཚོ་མི་དེ་ཚོ། བཙན་བྱོལ་ནང་གི་བོད་པ་ཚོ་གི་ཆབ་སྲིད་འཁྲབ་སྟངས་དེ་རེད་བ། ཧ་ལས་པ་གི་ཧ་ལས་པ་གི་ཐབས་སྐྱོ་པོ་འདུག་ད་ཟེར་ནས་ཞུ་ཡ་ཡིན་ད། ཨ་ནི་ངའི་སྐད་ཆ་དེ་རྣམ་པ་ཚོ་སུ་ལ་ནན་ནན་སྤྲོད་ན་དེ་ཕར་ཚུར་དྲང་རོགས་བྱོས་ཟེར་ནས་ཞུ་གི་ཡོད། ཨ་ནི་དུས་ཚོད་འདྲ་བོ་ཞིག་བཤད་ཡ་ན་སྤྱི་ཟླ་2་པ་གི་ཏ་རིག་27་ཏག་ཏག་ལ་ཡིན། ཨོ་ཨ་ནི་བཀྲ་ཤིས་བདེ་ལེགས།